ངས་ལོ་ཟླ་ཡི་སྲུབས་ཀ་ནས་ཁ་སང་གི་ཞབས་རྗེས་འཚོལ། ངས་བརྒྱུད་མྱོང་བའི་ལམ་བུ་ལས་དེ་རིང་གི་འཕེལ་རྒྱས་གླེང་། ངས་དུས་རབས་ཀྱི་འཕེལ་ཕྱོགས་ལས་སང་ཉིན་ལ་རྒྱང་ལྟ་བྱེད། ངས་མཐོང་ཐོས་བརྒྱུད་ནས་འཇིག་རྟེན་གྱི་ངོ་མཚར་ཁྱེད་ལ་གླེང་། འཛམ་གླིང་ཡང་རྩེ་སྟེང་གི་སྐྱིད་པའི་ལྡུམ་ར་ཧ་ལ་ཧ་ས། དྭངས་ཤིང་སྔོ་བའི་གནམ་ལ་དྲོ་ཞིང་འཇམ་པའི་ཉི་མ་ཡོད། སྙན་འཇེབས་ལྡན་པའི་གླུ་དབྱངས་དེ་དང་འགྲོགས་རྗེས་རྣམ་པ་ལྷན་རྒྱས་ཚོ། གནས་མཆོག་ཉི་མ་ལྷ་སའི་ལྕགས་པོ་རིའི་ལྡེབས་ནས་གནམ་ལོ་གསར་པའི་ཁམས་བདེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ལྷན་རྒྱས་ཚོ་ངོ་སྤྲོད་ཞུ་ཡ་དེ་གངས་ལྗོངས་ས་ཡི་ལྟེ་བ་གནས་མཆོག་ཉི་མ་ལྷ་ས་ཡིན། ཚང་མས་མཁྱེན་གསལ་རེད། ལྷ་ས་འདི་ཡིན་ན་ང་རང་ཚོ་བོད་ལྗོངས་ཀྱི་ཆབ་སྲིད་རིག་གནས་དཔལ་འབྱོར་གྱི་ལྟེ་བའི་གྲོང་ཁྱེར་ཅིག་རེད། མ་གཞི་ནས་ཚང་མས་ནམ་རྒྱུན་རྒྱུས་མངའ་ཆེ་བའི་གྲོང་ཁྱེར་འདི་ངོ་སྤྲོད་བྱེད་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད། དེ་རེད། ད་ཡིན་ནའི་རེད། ལྷན་རྒྱས་མང་པོ་ཅིག་གིས་ལྷ་སའི་སྔོན་བྱུང་གི་ལོ་རྒྱུས་དང་ཡུལ་དེའི་ཆགས་དབྱིབས། ལྷག་པར་དུ་ལྷ་སའི་མིང་གི་ཐོགས་ཚུལ་སོགས་པ་ལ་རྒྱུས་མངའ་ཆེན་པོ་ཡོད་པའི་ངེས་པ་ཡོད་མ་རེད། བྱས་ཙང་དེ་རིང་ཡིན་ན་ལྷ་སའི་ཡུལ་གྱི་ཆགས་དབྱིབས་དང་མིང་གི་ཐོགས་ཚུལ་གཙོ་བོར་བྱས་རྗེས་ལྷན་རྒྱས་ཚོ་ངོ་སྤྲོད་ཞུ་གི་ཡིན། དང་ཐོག་མར་ལྷ་ས་ཆགས་སའི་ས་ཡུལ་གྱི་ངོས་ནས་ཞུས་པ་ཡིན་ན། ཤོད་རྒྱུན་ལ་ལྷ་ས་ཆགས་ས་འདི་ས་ལ་པདྨ་འདབ་བརྒྱད། གནམ་ལ་འཁོར་ལོ་རྩིབས་བརྒྱད། རི་ལ་བཀྲ་ཤིས་རྟགས་བརྒྱད་ཀྱི་དགེ་བཅུ་ཚང་བའི་ཡུལ་ཁྱད་པར་ཅན་ཅིག་ཡིན་ཟེར་གསུངས་སྲོལ་འདུག་ད་ད་ལྟའི་ལྷ་ས་ཆགས་སའི་གི་སའི་གི་གནས་སྟངས་ངོས་ནས་ཆ་བཞག་པ་ཡིན་ན། ཤར་གྱི་གཞུང་ཐིག་ཏུའུ་99་ཚེག་ཀླད་ཀོར་6་དང་། བྱང་གི་གཞུང་ཐིག་ཏུའུ་29.36་གི་ཐོག་ལ་གནས་པ་དང་། ལྷ་སའི་ཆ་སྙོམས་ཀྱི་ས་བབ་མཐོ་ཚད་འདི་སྨི་3650་རེད། ལོ་རྒྱུས་ཐོག་ལ་གནའ་དུས་ལྷ་སའི་མིང་ལ་སྐྱིད་ཤོད་འོ་ཐང་ཟེར་གྱི་འདུག་ག་ད་འདི་ག་འདྲས་སེ་རེད་ཞུས་པ་ཡིན་ན། སྤྱི་ལོའི་དུས་རབས་དང་པོའི་གཡས་གཡོན་སུ་ད་ལྟའི་གི་ལྷ་སའི་སྐྱིད་ཆུའི་ངོགས་ཀྱི་སྟོད་ཀྱི་འབྲི་གུང་ནས་སྨད་ཀྱི་ཆུ་ཤུལ་བར་དུ་གདོད་མའི་གི་རུས་སྐྱིད་ཡིན་པའི་ཚོ་བ་ཚོས་བདག་སྐྱོང་བྱེད་ཀྱི་ཡོད་ཙང་། མ་ཡུམ་གཙང་པོའི་མིང་ལ་སྐྱིད་ཆུ་དང་། སྐྱིད་ཆུའི་སྨད་རྒྱུད་ལ་ཆགས་པའི་ཁུལ་ཁོངས་དེ་སྐྱིད་ཤོད་ཟེར། ད་འོ་ཐང་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་ས་རྒྱུ་གཤིན་པོའི་དོན་རེད་འདུག་ག་བྱས་ཙང་སྐྱིད་ཤོད་འོ་ཐང་ཟེར་ཡ་དེ་སྐྱིད་ཆུའི་སྨད་རྒྱུད་ལ་ཆགས་པའི་ཞིང་ས་གཤིན་པོའི་དོན་རེད་ཤག་དེ་ནས་སྤྱི་ལོའི་དུས་རབས་བདུན་པའི་སྐབས་སུ་བཙན་པོ་སྲོང་བཙན་སྒམ་པོས་ཆབ་སྲིད་དང་དཔལ་འབྱོར་གྱི་ལྟེ་བ་དེ་ཡུལ་ཡར་ཀླུང་ནས་ད་ལྟའི་ལྷ་ས་གནས་ས་དེ་གནས་སྤོས་པས་མ་ཚད། ཐང་རྒྱལ་རབས་ནས་རྒྱ་བཟའ་འོད་ཆེན་ཀོང་ཇོ་དང་བལ་ཡུལ་ནས་བལ་བཟའ་ཁྲི་བཙུན་གཉིས་ཁབ་ཏུ་བཞེས་རྗེས། ར་ས་འཕྲུལ་སྣང་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེ་བཞེངས་གནང་བ་རེད་པ། ང་རང་ཚོ་གཞས་ཅིག་མེད་པས། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་གཏིང་ལ་ཆགས། ཨ་ནི་སྔོན་མ་ཡིན་ན་ལྷ་ས་ནས་ས་སྟེགས་ཙམ་ཞིག་བརྐོས་པ་ཡིན་ནའི་རེད། འོག་ལ་ཆུ་མང་པོ་ཞིག་ཐོན་ཡོང་གི་རེད་ཟེར་གྱི་འདུག་ག་ལྷག་པར་དུ་ལྷན་རྒྱས་ཚོ་གཟིགས་གནང་དང་། གཙུག་ལག་ཁང་ཡོད་ས་དེ་སྔོན་མ་འོག་ལ་ཡིན་ན་འོ་ཐང་མཚོ་ཟེར་མཁན་ཅིག་ཡོད་པ་འདྲ། ཨ་ནི་གཙུག་ལག་ཁང་བཞེངས་པའི་སྐབས་སུ་ར་མོ་དཀར་མོ་ལ་ས་བཀལ་བྱས་འོ་ཐང་མཚོ་དེ་བསྣུབས་པ་ཡིན། ད་དུས་དེ་ནས་བཟུང་བྱས་གནས་དེ་ཡིན་ན་ར་ས་ཟེར་གྱི་འདུག་ག་བྱས་ཙང་ར་ས་ཟེར་ཡ་དེ་དུས་རབས་བདུན་པ་བརྒྱད་པའི་སྐབས་ཀྱི་ལྷ་སའི་གི་མིང་རེད་ཤག་ར་ས་ཞེས་པའི་མིང་འདི་ལུང་བཙན་པོ་ཡོང་ཡས་ཀྱི་ཆེད་དུ་ང་ཚོས་བཙན་པོ་ཁྲི་ལྡེ་སྲོང་བཙན་སྐབས་ལ་བཞེངས་པའི་སྐར་ཆུང་རྡོ་རིང་ལ་ལྟ་ག་ཕྱིན་པས་མ་ཚད། དེའི་གི་འབྲེལ་ཡོད་ཀྱི་ཡིག་ཚང་དང་འགྲེལ་བཤད་ཡི་གེ་ལ་བལྟ་དུས། དེའི་ནང་ལ་ར་སའི་གཙུག་ལག་ཁང་ལས་བཙོག་པ་བརྩིགས་ཤིང་ཟེར་འཁོད། དེ་མིན་ད་ཏུན་ཧོང་གི་བོད་ཀྱི་ཤོག་དྲིལ་PT1288གི་ནང་ལ་ཡིན་ནའི་ལས། བཙན་མོ་ཀིམ་ཤང་ཀོང་ཇོ་ར་སའི་ཤ་ཚལ་དུ་གཤེགས་ཞེས་པ་འཁོད་འདུག་དེ་འདྲ་སོང་ཙང་ལྷ་སའི་སྔོན་མའི་མིང་ལ་ར་ས་ཞེས་ཟེར་གྱི་ཡོད་པ་འདི་ད་གསལ་པོ་ཞེ་དྲག་རེད། ད་འོ་ན་ལྷ་ས་ཞེས་པ་དེ་དུས་ག་དུས་ནས་བྱུང་བ་རེད་ཞུས་པ་ཡིན་ན། རྒན་དཔའ་ཚ་པ་སངས་དབང་འདུས་ལགས་ཀྱིས་བརྩམས་གནང་བའི་ལོ་རྒྱུས་ས་མིང་གི་བརྡ་འགྲེལ་ནང་ལ་འདི་འདྲས་འཁོད་བཞག་དུས་རབས་དགུ་པ་བཙན་པོ་ཁྲི་གཙུག་ལྡེ་བཙན་སྐུ་དུས་ནས་ལྷ་ས་ཞེས་པའི་མིང་དེ་ཐོག་མར་བྱུང་བར་སྣང་ཟེར་འཁོད་འདུག་ད་དེ་ཡང་དགོས་པ་རྒྱུ་མཚན་དུ་བྱས་རྗེས་ཞུས་ན། ད་ལྟ་ལྷན་རྒྱས་ཚོས་གཟིགས་ཚུགས་ཡ་དེ་ནི་གཙུག་ལག་ཁང་གི་མདུན་དུ་ཡོད་པའི་སྤྱི་ལོ་823ལོར་བཞེངས་པའི་ཐང་བོད་མནའ་འབྲེལ་གྱི་རྡོ་རིང་རེད། རྡོ་རིང་འདིའི་ཐོག་ལ་ག་འདྲས་འཁོད་ཡོད་རེད་ཟེར་ན། ཕོ་བྲང་ལྷ་སའི་ཤར་ཕྱོགས་སྒྲ་སྟོད་ཚལ་ཟེར་འཁོད་འདུག་ག་དེ་འདྲ་སོང་ཙང་མི་མང་པོ་ཅིག་གིས་རྡོ་རིང་གི་ཐོག་ལ་ཕོ་བྲང་ལྷ་ས་ཟེར་འཁོད་ཤག་བྱས་ཙང་ཕོ་བྲང་གི་མིང་དེ་ཡུལ་ལ་ཐོགས་པ་རེད་ཟེར་ཡང་གསུང་གི་འདུག་ཡང་ཁག་ཅིག་གིས་གསུངས་ན། སྔོན་མ་མགོ་ནག་ཡོངས་ཀྱི་ལྷ་ནི་བཙན་པོ་སྟེ་ཟེར། བཙན་པོ་ལ་ད་ཆེ་བ་བརྗོད་པའི་ཚུལ་དུ་ལྷ་ཟེར་ཞུ་སྲོལ་འདུག་ག་དཔེ་ཆ་བཞག་པ་ནི་ཡིག་རྙིང་ཁག་ཅིག་གི་ནང་ལ་འཕྲུལ་གྱི་ལྷ་བཙན་པོ་ཁྲི་ལྡེ་སྲོང་བཙན་གྱི་སྐད་ཟེར་དང་། ཆབ་ཆབ་ནི་ཕ་རོལ་ན། ཡབ་ཆབ་ནི་ཕ་རོལ་ན། ཉི་ཡི་ནི་ཉི་བོ་ནི་ལྷ་ཡི་དེ་སྲས་པོ་བཞུགས། ད་བཙན་པོའམ་རྗེ་བོ་ལ་ལྷ་ཟེར་ཞུ་སྲོལ་ཡོད་ཙང་ཁོ་རང་ཚོ་བཞུགས་སའི་གནས་དེ་ལྷ་ས་ཟེར་ཐོགས་པ་རེད་གསུང་གི། ད་དེ་མིན་ཡང་ཁ་ཅིག་གིས་གསུང་ཚུལ་བྱས་པ་ཡིན་ན་ར་ས་ཞེས་པའི་མིང་དེ་ཕྱིས་སུ་སྒྲ་བསྒྱུར་རྗེས་ལྷ་ས་ཟེར་ཐོགས་པ་རེད། ཡང་ཁ་ཅིག་གིས་དགོངས་ཚུལ་བྱས་པ་ཡིན་ན་ཇོ་ཤཱཀ་རྣམ་གཉིས་བཞུགས་སའི་གནས་དེ་སོང་ཙང་ཨ་ནི་ལྷ་ས་ཟེར་ཐོགས་པ་ཟེར། གང་ལྟར་ཡང་ལྷ་སའི་མིང་གི་ཐོགས་ཚུལ་ངོས་ནས་ཆ་བཞག་པ་ཡིན་ན་སྔོན་མ་སྐྱིད་ཤོད་འོག་དང་དེ་ནས་ར་ས། དེའི་རྗེས་ལ་ལྷ་ས། ད་ད་ལྟའི་ཆ་ལ་ཉི་མ་ལྷ་ས། ཉི་འོད་གྲོང་ཁྱེར། གནས་མཆོག་ལྷ་ས་ལ་སོགས་པ་འབོད་དགོས་པ་རེད། གནའ་སྔ་མོ་སྐྱིད་ཤོད་འོག་དང་དུས་དེང་སང་ཉི་མ་ལྷ་ས། ངའི་ཕ་ས་ཕ་ཡུལ་ཕུ་ནུ་འདི་ལ་འཛོམས་ཤོག། གནའ་སྔ་མོ་སྐྱིད་ཤོད་འོག་དང་དུས་དེང་སང་ཉི་མ་ལྷ་ས། ངའི་ཕ་ས་ཕ་ཡུལ་གྲོགས་པོ་འདི་ལ་ཕེབས་ཤོག། ད་དུས་ཀྱི་བཞུར་རྒྱུན་དང་འགྲོགས་བྱས་ལྷ་སའི་གཞི་ཁྱོན་ཐད་ལ་རིམ་བཞིན་དུ་འཕེལ་རྒྱས་བྱུང་ཡོད་རེད་པ། ང་ཚོ་འབྲེལ་ཡོད་ཀྱི་ཡིག་ཆ་སྔོག་བྱས་ལྟ་དུས། ཆིང་རྒྱལ་རབས་ཀྱི་ཇཱ་ཆིང་ཁྲི་ལོའི་སྐབས་ལ་སླེབས་སྐབས་གཙུག་ལག་ཁང་གི་ལྟེ་བར་བྱས་པའི་ལྷ་ས་ཁྱོན་ཡོངས་ལ་ཐིམ་དུད་5000་དང་མི་གྲངས་ཡིན་ན་ཁྲི་3་ཙམ་ཞིག་ཟིན་གྱི་འདུག། ད་དེ་ནས་ཆིང་གི་དུས་མཇུག་དང་ཀྲུང་ཧྭ་མིན་གོའི་སྐབས་ལ་སླེབས་སྐབས་ད་ལྷ་སའི་གི་སྤྱིའི་གི་རྣམ་པའི་ཐད་ལ་འཕོ་འགྱུར་ཆེ་རིགས་ཤིག་བྱུང་མི་འདུག། ད་ཡིན་ནའི་སྤྱི་ལོ་1949་ལོ་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པ་དང་ལྷག་པར་དུ་བོད་ལ་ཞི་བས་བཅིངས་འགྲོལ་བཏང་བ་ནས་ད་ལྟའི་བར་དུ་ཨ་ནི་ལྷ་སའི་གི་འཛུགས་སྐྲུན་ཐད་ལ་གཞི་རྒྱ་ཆེ་བའི་གི་འཕེལ་རྒྱས་ཆེན་པོ་འདི་འདྲས་བྱུང་ཡོད་པས་མ་ཚད། མི་དམངས་མང་ཚོགས་ཀྱི་འཚོ་བའི་ཆུ་ཚད་དང་སློབ་གསོ། རིག་གནས། འཕྲོད་བསྟེན་ལ་སོགས་པའི་གི་ཁྱབ་ཁོངས་ཁག་ལ་གྲུབ་འབྲས་ཆེན་པོ་ཐོབ་ཡོད་རེད་ལ། གྲུབ་འབྲས་འདི་གས་ད་ལྟ་ང་ཚོ་ཚང་མས་ལོངས་སུ་སྤྱོད་དང་སྤྱོད་བཞིན་པའི་སྒང་རེད། ད་ལྟའི་ཆ་ལ་ལྷ་ས་གྲོང་ཁྱེར་གྱི་སྤྱི་ཡོངས་ཀྱི་གཞི་ཁྱོན་གྱི་ངོས་ནས་ཆ་བཞག་པ་ཡིན་ན་སྤྱི་ལེ་ངོས་གྲུ་600་ལ་ཉེ་བ་ཟིན་པ་དང་། དེ་མིན་ཡིན་ན་གྲོང་ཁྱེར་གྱི་རྒྱུན་སྡོད་ཀྱི་མི་གྲངས་འདི་ཁྲི་60་ལྷག་ཙམ་ཅིག་ཟིན་གྱི་ཡོད་རེད། ལྷ་ས་གྲོང་ཁྱེར་འདི་ཉིད་རྒྱལ་ཡོངས་ཀྱི་གྲགས་ཅན་གྱི་ལོ་རྒྱུས་རིག་གནས་ཀྱི་གྲོང་ཁྱེར་ཅིག་དང་འཛམ་གླིང་ཡུལ་སྐོར་གྱི་དམིགས་ས་གལ་ཆེན་ཅིག་ཡིན་པའི་ངོས་ནས། གནའ་ཉམས་དོད་ལ་ལང་ཚོ་དར་ལ་བབས་པའི་སྒོ་དབྱེ་གི་གྲོང་ཁྱེར་འདི་འཛམ་གླིང་སྐྱེ་བོ་ཀུན་ལ་དགའ་བ་འབུམ་གྱིས་བསུ་བ་ཞུ་བཞིན་ཡོད་རེད། བྱས་ཙང་སྐུ་ཉིད་ལྷ་སར་ཕེབས་རྒྱུ་དགའ་བསུ་ཞུ་རྒྱུ་ཡིན། གྲོགས་པོ་འདི་ལ་ཕེབས་ཤོག། སྐྱིད་ཤོད་ལྷ་ས། ཉི་མ་ལྷ་ས། ལྷན་རྒྱས་འདི་ལ་འཛོམས་ཤོག། གྲོགས་པོ་འདི་ལ་ཕེབས་ཤོག། ལྷན་རྒྱས་འདི་ལ་